Chinese government, you may be in the crowd, you may be down the street, but I want you to hear what I have to say. ཨ་མི་རི་ཀའི་གྲོས་ཚོགས་མདུན་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་དེ་བྱུང་ནས་འདི་ལོ་ལོ་ངོ་30་ཏག་ཏག་འཁོར་གྱི་ཡོད་པ་དང་། འདི་ག་གྲོས་ཚོགས་མདུན་ཐང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། རྒྱ་ནག་ནང་འདས་པའི་ལོ་30འི་རིང་ད་དུང་ཡང་གྲངས་ཉུང་མི་རིགས་ཚོར་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པ་གསུངས་སོང་། And the heroism of the Tiananmen Square protesters. དེ་ཡང་ཕྱི་ལོ་1989་སྤྱི་ཟླ་6་པའི་ཚེས་4་ཉིན། རྒྱ་ནག་གི་རྒྱལ་ས་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཐོག་ལ་སློབ་ཕྲུག་ཁྲི་ཚོ་བརྒལ་བས་རྒྱ་ནག་གཞུང་ལ་རྔམ་སྟོན་ངོ་རྒོལ་གནང་ནས་མི་བསད་ཁྲག་སྦྱོར་བྱས་ཏེ་ལོ་30་འཁོར་བ་དང་། ད་དུང་ཡང་རྒྱ་ནག་གཞུང་གིས་རྒྱ་ནག་མི་མང་ཚོར་བཙན་གནོན་བྱེད་ཀྱི་ཡོད་པ་གསལ་སྟོན་ཡོང་བ་ཆེད། ཨ་རི་གྲོས་ཚོགས་མདུན་ཐང་དུ་དམར་པོའི་རིང་ལུགས་འོག་གི་གནོད་འཚེ་ཕོག་སའི་མི་མང་རྗེས་དྲན་ཚོགས་པས་གོ་སྒྲིག་བྱས་པའི་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། Or we're for the man who ordered the tanks on the kids. We're for the man before the tank. I think we can all. དེ་སྔ་ཕྱི་ལོ་1989་ལོར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་ནག་གི་མི་སེར་ཞིག་འབར་མདེལ་སྣུམ་འཁོར་མདུན་ལངས་ནས་བསྡད་པའི་འདྲ་པར་ཞིག་ཡོངས་གྲགས་སུ་ཀྲེང་མེན་ཞུ་བ་དེ་ཡི་གཟུགས་བརྙན་ཞིག་ཡོངས་སུ་ཕྱིར་འདོན་གྱིས་ཉིན་མོ་དེ་དྲན་གསོ་ཞུས་གནང་སོང་། འདུ་འཛོམས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། We must remember, because China still tries to deny these heroes their history. ང་ཚོའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་མུ་མཐུད་དྲན་གསོ་ཞུ་དགོས་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་དུང་ཡང་དོན་རྐྱེན་དེ་ཚོར་ཁས་ལེན་བྱེད་ཀྱི་མེད་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་1989་ལོར་སྤེལ་བའི་བྱ་སྤྱོད་དེ་ནི་འཛམ་གླིང་གིས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། རྒྱལ་སྤྱིའི་མི་མང་ཚོས་དེར་སྣང་མེད་དུ་གཏོང་རྒྱུ་མེད་པ་རེད། The Tibetan people, whose religion, culture and language is under threat by the Chinese government. ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྐད་ཡིག་ཉེན་ཁའི་འོག་བཅུག་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་གསར་འགོད་པ། དམངས་གཙོ་དོན་གཉེར་བ། ཁྲིམས་རྩོད་པ་སོགས་མི་སེར་མང་པོ་དམར་གསོད་གཏོང་ཡོད་པ་ཚང་མར་དྲན་གསོ་ཞུས་པ་དང་། ཁོང་ཚོའི་འཐབ་རྩོད་དེ་ཚོ་མུ་མཐུད་ནས་མཇུག་སྐྱོང་བྱེད་རྒྱུའི་དམ་བཅའ་བཞག་ཡོད། In honor of all those who died for democracy in Tiananmen Square and around the world, we pledge to preserve their memory and to continue their fight. I'm so proud to have heard the ཡང་སྐབས་དེར་དྲུག་བཞིའི་དོན་རྐྱེན་གྱི་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཨ་མ་ཚོར་ཆེ་བསྟོད་ཞུ་ཆེད། ཁོང་ཚོར་Truman Reagan Freedom Medal ཞེས་པ་ཊུ་མེན་རི་གན་རང་དབང་གཟེངས་རྟགས་དེ་ཕུལ་གནང་སོང་། ད་རེས་འདུ་འཛོམས་ཐོག་གནམ་བདེ་སྒོ་མོའི་དོན་རྐྱེན་འོག་འདས་གྲོངས་སུ་གྱུར་བའི་ཨ་མ་ཚོར་དངོས་སུ་སླེབས་ཐུབ་མེད་ཀྱང་། ཁོང་ཚོས་རྒྱ་ནག་ནང་དམངས་གཙོའི་འཐབ་རྩོད་དེ་མུ་མཐུད་དེ་མཇུག་སྐྱོང་བྱེད་རྒྱུ་ཡིན་ཀྱང་། ནུབ་ཕྱོགས་ནང་གི་རང་དབང་ཡོད་པའི་རྒྱལ་ཁབ་ཚོས་ཕྱི་ལོ་1989་ལོའི་དོན་རྐྱེན་དེར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པའི་ཐད་ཕྱག་ལས་ཡིད་ཚིམ་པ་གནང་མེད་པར་བརྡ་ལན་བཏང་འདུག་ད་དུང་བརྡ་ལན་འདིའི་ནང་རང་དབང་ལ་དགའ་མཁན་རྒྱལ་སྤྱིའི་མི་མང་ཡོངས་ནས་རྒྱ་ནག་གིས་བཤད་པའི་རྫུན་དེ་ཚོ་ཁ་གཏོར་གཏོང་དགོས་ལ། དེ་ཚོ་ཁ་ནས་བརྗོད་པ་ཙམ་མ་ཡིན་པར་དོན་དངོས་སུ་ལག་བསྟར་གནང་དགོས་ཀྱི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གིས་བཙན་གནོན་དེ་ཚོ་ད་ལྟ་ཡང་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག་རྩ་བའི་ད་རིང་གི་དུས་ཚིགས་འདི་དང་བསྟུན་སྔ་དྲོ་ཆུ་ཚོད་10་པའི་ཐོག་ཨ་རི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་ཡོད་པ་དང་། འདས་པའི་ལོ་30འི་རིང་རྒྱ་ནག་ནང་དྲག་གནོན་རིམ་འགྱུར་ཐད་ཞིབ་བཤེར་ཞེས་པའི་བརྗོད་གཞིའི་ཐད་གྲོས་ཚོགས་གསན་ཞིབ་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཊོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་བིའོ། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་སི་མིཐ་བཅའ་བཞུགས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། China, and that also includes Tibet and Hong Kong, Beijing. ཕྱི་ལོ་2017་ལོར་ཐོག་མར་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི་Reciprocal Access to Tibet ལ་སྤྱི་མོས་ཐོག་རྒྱབ་སྐྱོར་ཐོབ་ནས། ད་ལྟ་དེར་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ་བཅའ་ཁྲིམས་སུ་བསྒྱུར་ཡོད་པ་དེ་ནི། བོད་ནང་བོད་མི་ཚོར་བཙན་གནོན་བྱས་པ་དེ་ཚོར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པ་མཚོན་གྱི་ཡོད་གསུངས་སོང་། ད་དུང་གྲོས་ཚོགས་གསན་ཞིབ་ཐོག་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་འགན་འཛིན་ཤཱན་ཏི་ཀ་ལ་ཐིལ་དང་། རྒྱ་ནག་དམངས་གཙོ་གོང་འཕེལ་ཐའེ་ཝན་ཚོགས་པའི་སློབ་ཕྲུག་འགོ་ཁྲིད་ཝེར་ཀ་ཤི་བཅས་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་འཕྲད་པའི་དཀའ་ངལ་ཁག་ཅིག་ལ་གསལ་སྟོན་གནང་སོང་། གསར་འགྱུར་འདི་ཨ་རིའི་གྲོས་ཚོགས་མདུན་ནས་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད།